སེམས། འདི་ཡག་པོ་ཞིག་རེད་ད། ཨོ་ཏོས་ལེ། ད་ང་ཚོ་ད་ནི་དེ་རེས་གཟའ་ཉི་མ་ཡིན་པ་ཆ་ད་ང་ཚོ་དེ་ཕྱི་ལོགས་ལ་འཆམ་འཆམ་ཅིག་འགྲོ་དེ་ཡ། ད་དེ་གཟུགས་པོ་དེ་ཙམ་མ་བཟོས་ན་ད་དེ་འཕྲོད་བསྟེན་བྱེད་དགོས་དོ། ད་དེ་ཚོ་འཛམ་གླིང་ཡོངས་གྲགས་ལ་ན་ཚ་འདྲ་མིན་སྣ་ཚོགས། ད་ཀོ་རོ་ན་ལབ་ཡ་དེ་དཔེ་མི་སྲིད་ཤུགས་ཆེན་པོ་ཁྱབ་བྱས། ད་དེ་ཚང་མ་འཕྲོད་བསྟེན་བྱེད་དགོས་རེད་བ། འཕྲོད་བསྟེན་མེད་ན་ནང་ལ་བསྡད་དེ་ནི་ཚ་ལོག་བཏང་བྱས་གཟུགས་པོ་ནད་པ་ཆགས་འགྲོ་དོ། འདི་ནས་མི་ཆ་ནས། ད་ངས་པར་པ་ཅིག་གླ་བྱས་ད་རེད། པར་པ་དཀོན་མཆོག་ལགས་རེད། ཁོ་རང་པར་དཔེ་ཡག་པོ་ཞིག་རེད། ཡུ་ཊུབ་ད་བཟོ་ཡག་གི་ད། ཡུ་ཊུབ་བཟོ་ཡག་གི་འཆར་གཞི་བཏང་གི་ཡོད། གང་ཡིན་ཟེར་ན་ངའི་སྤུན་ཀྱག་རྒྱལ་མཚན་ཁོ་རང་ཡུ་ཊུབ་ཡག་པོ་བཟོ་གི་ཡོད་རེད། རྒྱལ་པོ་པྲོ་ཌག་ཤན་ག་རེ་ཅིག་བཟོ་གི་འདུག་ད་ང་ཡང་ཅིག་བ་ཡི་རོ། ད་ཅིག་མ་ཟེར་ན་མི་འདུག་ད་རྒྱལ་མཚན་འདི་བྱས་རོ་དེ། དེ་ཉིན་ཟེར་བ་རེད་རྒྱལ་མཚན་ལགས། ཨ་ནི། ད་ང་ཚོ་དེ། ད་ང་ཚོ་དེ་རིང་ཁ་ལོ་ད་གཟའ་ཉི་མ། ད་ལུང་པ་དེ་དངོས་གནས་སུད་སི་གི་ས་ཆ་ད་ཧང་སང་ས་ཆ་ཡག་པོ་རེད་དེ། བོད་ལུས་ལས་ད། ས་ཆ་ད་ཧང་སང་ཡག་པོ་རེད། ཡིན་ན་མི་ཞེ་དྲག་ཡོད་མ་ད་མཐོང་ཡ། ཚང་མ་ནང་འཛུལ་བསྡད་ཡོད་ད། སེམས་པ་དེ་གུ་སུ་དོག་པོ་རེད་བ། ད་ང་ཚོ་ཁ་ལོ་ད་སེམས་པ་དེ་གུ་ཡངས་པོ་དེ་ཡིན་པའི་ཆ་ད་ཕྱི་ལོགས་ལ་འཆམ་འཆམ་འགྲོ་འགྲོ་ན། ནང་འཛུལ་དེ་ན་ཚང་མ་དངོས་གནས་སུ་ཉི་མ་ཉིན་ག་མོ་བལ། ད་ཨིན་ཊར་ནེཊ་མཐུན་རྐྱེན་འཛོམས་པོ་ར་ལུང་པ་དེ་ཕྱི་རྒྱལ་ལ། ནང་ལ་ཝའི་ཕའི་དང་ད་ཚང་མ་མོ་བལ་ཡོད་རེད། ནི་ཨའི་པེ་ཌི་ཡོད་པའི་ཆ་ནས་ཚང་མ། སེམས་ཚང་མ་བེད་འཕྲུལ་ཆས་སྒང་ལ། ནི་སེམས་དེ་དེ་འཕྲོ་བརླག་འགྲོ་གི་འདུག་ད་དེ་ཕྱི་ལོགས་འགྲོ་ན། མོ་བལ་དེ་ཚོ་སྦ་ཁུག་ནང་ལ་བཞག་མོ་བལ་ག་ཅི་ཨེ་འདྲ་ཉིན་དང་མཚན་མོ་ཨེ་འདྲ་ལྟ་དེ་ན། མིག་ན། ཀླད་པ་ན། ཚང་མ་ན་གི་ད། མི་གཅིག་གཅིག་བྱེད་མཁན་ཚང་མ་འདི་རེད་ད། ད་ང་དེ་རིང་འདི་ཡུ་ག་ཡོད་ད་མ། ཞུ་ན་ག་ད་ངས་ཡུ་ག་ཞིག་ལས་ཁོ་ཚོ་འགྲོ་ཡ་ཅིག་ཡ། ཡ་ཡ་ད་དེ་རིང་ལ་ཞུ་ཡ་ཡིན་ད། ད་ཞེ་དྲག་ཞུ་ཡ་མི་འདུག་བོད་རྒྱལ་ལོ། ད་སེ། ད་སེ་འདི་བྱས་བྱས།